ད་ཅིག་གིས་ང་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་གཅིག་རང་ཅིག་ཡོད། འོ་དེ་ཨ་ནི་ད་ལྟ་སྐལ་བཟང་དབང་མོ་ལབ་ནས་ད་མོ་རང་རྒྱ་གར་བསྡད་པ་རེད། ཨོ་ཁེ། ད་སྤྱིར་བཏང་གི་འདི་ཟླ་ཚེ་གི་ཨ་ཅག་གི་བུ་མོ་རེད། ཨོ་ཁེ། སྐལ་བཟང་དབང་མོ་ལབ་ནས། ཨ་ནི་ང་རྒྱུན་དུ་ནས་མོ་ངེད་ཀྱི་གའི་ཌེན་སི་ཟེར་བ་རེད། ད་ཅིག་ག་རེའི་ཐོག་ལ་ཡིན་ན་ང་མོ་ལ་འབྲེལ་བ་བྱེད་ཀྱི་ཡོད་ར། དཀའ་ངལ་ག་རེ་ཡིན་ནའི། དེ་མ་གཏོགས་ཅིག་གི་ད་རྒྱུན་དུ་ནས་སྤྱིར་བཏང་གི་ང་ལ་སཔོར་ཊི་བྱེད་མཁན་ལ་ད་ང་ལ་གཅིག་རང་ཅིག་རེད། ཟླ་ཚེ་རང་རེད། ཡ་ཡ། ད་ཅི་ད་ལ་སཔོར་ཊི་བྱེད་མཁན་མོ་རང་རེད། འོན་ཏེ་འདི་ཡག་པོ་གསུངས་སོང་། ག་ཅི་ལབ་ན། ད་ཡ་ང་རང་གིས་ཅིག་ཁྱེད་རང་གི་བརྙན་འཕྲིན་འདི་ཚོ་ལྟ་བསྡད་དུས་མོ་རང་གིས་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། Of course ད་སོ་སོ་ཧས་བྷེན་ག་རེ་ལས་ཀ་ག་རེ་བྱེད་ནའི་ང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལྟ་ཁྱེད་རང་གི་འདི་མཉམ་དུ་ལ་མིང་གཞན་པ་ཅིག་གིས་སླེབས་སོང་བ། སོ་ང་རང་གི་དྲི་བ་འདི་ག་ཅི་སྐོར་ལ་ངས་ཀྱི་ཁྱེད་རང་མོ་ལབ་ཀྱི་རེད་བསམ་སོང་། སོ་གཞན་པ་འདི་གིས་སླེབས་སོང་། སོ་ཡ་འོ་འདི་ལ་ང་ཚོས་ཨེ་པི་རི་ཤི་ཨེཊ་བྱེད་དགོས་རེད་བསམ་གྱི་འདུག་རེད་བ། སོ་སོ་ལས་ཀ་འགོ་བཙུགས་དུས་ནས་སོ་སོའི་རོགས་པ་བྱེད་སོང་། འདི་ཚོ་ཚང་མ་དྲན་པ་བརྗེད་ཡོད་མ་རེད་བསམ་གྱི་འདུག་རེད་རེད། ཨོ་ཁེ། དེ་རྗེས་ལ་ད་ངེད་ཀྱི་དྲི་བ་གསུམ་པ་འདི་ག་རེ་ཡིན་ལབ་ན། ཁྱེད་རང་གི་ཆེ་ནལ་ནང་ད་ང་ཚོ་མི་ད་ང་ཚོ་ལབ་ཀྱི་ཡོད་ར། སབ་སི་ཀ་རའིབ་བྱས་སབ་སི་ཀ་རའིབ་བྱས་ལབ་ཀྱི་ཡོད་ར། ད་འདི་སབ་སི་ཀ་རའིབ་བྱས་ལབ་ཡ་འདི་ང་ཁ་ཤས་ཀྱིས་ལབ་ན་ད་དེང་སང་ཊོལ་མང་དྲགས་ནས་སློང་རྒྱག་གི་འདུག་འགྲོ་ལབ་ཀྱི་འདུག་ཨ། ཁོང་ཚོ་གིས་བེད་སྤྱོད་དེ་འདྲ་བཏང་གི་འདུག་ཨ། ང་ཚོས་སློང་རྒྱག་གི་ཡོད་མ་རེད། ང་ཚོས་འདི་སྡིངས་ཆ་ཁ་ལ་འཛུལ་ཚར་དུས་སྐབས་སུ་ང་ཚོས་འདི་སློང་དགོས་ཀྱི་ཡོད་རེད། ད་ང་ཚོ་གི་ལས་ཀ་རེད་འདི་རེད་བ། དེ་བྱས་ནས་ཁྱེད་རང་ལ་ད་ལྟ་མི་མང་གི་ད་རྒྱབ་སྐྱོར་གྱི་རྣམ་པ་ད་སབ་སི་ཀ་རའིབ་དེ་བྱེད་དགོས་བྱེད་དུས་སྐབས་སུ་ཁྱེད་རང་གི་ཆེ་ནལ་ནང་མ་འོངས་པ་ལ་ག་རེ་ག་རེ་ད་རུང་ལས་ཀྱི་འཆར་གཞི་ཡོད། ཁྱེད་རང་གི་ཆེ་ནལ་འདི་གཅིག་རང་ཀོན་ཊེན་ཊི་གཅིག་རང་ལ་ཡིན་ན་ཡང་ག་རེ་ག་རེ་ག་ལ་ཡིན་ན་འོ་འདི་གཅིག་ལབ་རོགས་བྱེད་དེ་ར་བ། མི་མང་ཚོ་རྒྱབ་སྐྱོར་བྱེད་དགོས་འདུག་ངེད་ཀྱི་སྤྱིར་བཏང་གི་ད་ལྟ་བར་དུ་ལ་བརྙན་ཐུང་མང་པོ་ཞིག་བཟོས་ཡོད་རེད། འདི་ནང་ལ་ཨ་ནི་ཀོན་ཊེན་ཊི་ཚང་མ་ཁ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 ་ཡོད་རེད་བ། ད་མང་ཆེ་བ་འདྲ་ཅིག་ད་འདི་རྒྱུན་དུ་ནི་ང་རང་ཚོ་འཚོ་བ་ག་རེ་སྐྱེལ་གྱི་ཡོད་ག་རེ་བྱེད་ཀྱི་ཡོད་ཨེ་འདྲའི་སྐོར་ལ་ཡིན་ཟེར་བ། ཨ་ནི་བར་དུ་བར་དུ་ལ་ཡང་ང་ཚོ་གི་ཅེ་ལེན་ཇི་ཁ་ཤས་ཨ་ནི་གཟིགས་མོ་བ་ལ་རོ་ང་ཚོའི་གི་ཝིའུ་ཝར་སི་ལ་འདུག་སེ་བྱས་ནས་མ་ཉམས་པའི་ཆེད་དུ་ལ་ཨ་ནི་ཀོན་ཊེན་ཊི་བརྗེ་པོ་རྒྱག་གི་ཡོད་ར། ཐབས་ཤེས་མང་པོ་ཞིག་བཏང་གི་ཡོད། ག་རེ་ཟེར་ན་ང་ཚོ་གི་གཅིག་རང་གཅིག་བཟོས་པ་ཡིན་ན་ཡང་མི་ལྟ་མཁན་ཉོབ་འགྲོ་ར། འོ་དེ་མ་ཉོབ་པའི་ཆེད་དུ་ལ་ཨ་ནི་ད་སབ་སི་ཀ་རའིབ་ལབ་ཡ་འདི་ད་ལྟ་མཁན་ལ་རག་ལས་ཡོད་ར། ང་ཚོས་གི་ག་ཚོད་ཡག་པོ་བཟོས་ནས་ཕར་ཕྱོགས་དེ་ཡག་པོ་མ་མཐོང་བ་ཡིན་ན་ཡང་སབ་སི་ཀ་རའིབ་ལབ་ཡ་མ་རེད། ཁོང་ཚོ་ལབ་པ་ར། ཡིན་ནའི་ང་རང་ཚོའི་ངོས་ནས་ག་ཐུབ་ཐུབ་བྱས་ཏེ་ང་རང་ཚོ་ལས་འགན་ར། Do subscribe ལ་འདི་ཤི། ཁ་སྦྱར་དེ་བྱ་ཡིག་ཅེ་ད་དེ་ར་ཡུ་ཊུབ་པར་ཕེ་མི་ལི་ཡིན་ན། ཨོ་ཁེ། ད་ངའི་དྲི་བ་ནེག་སི་ཊི་དེ་ག་རེ་ཡིན་ལབ་ན། ཁྱེད་རང་གིས་ད་ལྟ་ཡུ་ཊུབ་ཆེ་ནལ་བཟོ་དགོས། ད་སོ་སོ་གིས་ཅིག་བཟོ་དགོས་བསམ་ནས་ག་ལ་ཨིན་སི་པི་རེ་ཤན་ཅིག་ཡོད་རེད་བ། ཁྱེད་རང་གིས་ཨེ་འདྲ་འདྲ་བོ་ཨིན་སི་པི་རེ་ཤན་སུ་ལ་བཞག་ཡིན། ང་འདྲ་བོ་བྱས་ན། ང་རང་ཚོ་ད་བོད་པ་ནང་ལ་བརྩིས་ན་ཨིན་ཇི་ནང་ལ་ད་ཀ་པལ་མང་པོ་ཡོད་རེད། ཡིན་ན་བོད་པ་ནང་ལ་བརྩིས་ན་ང་རང་གི་ད་ཨིན་སི་པི་རེ་ཤན་འདྲ་བོ་རྒྱལ་པོ་པྲོ་ཌག་ཤན་འདྲ་བོ་ཡིན་ར། ཡིན་ན་ཁྱེད་རང་འདྲ་བོ་ཡིན་ན་ཨེ་འདྲ་འདྲ་བོ་ཨིན་སི་པི་རེ་ཤན་འདྲ་བོ་ཡོད་ན། ཨེ་འདྲ་ཨིན་སི་པི་རེ་ཤན་ཆགས་ནས་ད་སོ་སོ་གི་ཆེ་ནལ་འགོ་བཙུགས་ཡས་འདྲ་བོ་ཆགས་ཡིན་ན་ག་འདྲ་ཡིན་ན། རེད། ད་སྔོན་མ་ད་ག་ལབ་དགོས་རེད། ང་དེ་འདྲའི་ལྟ་ཡས་དེ་འདྲའི་གོམས་གཤིས་ཞེ་དྲག་མེད་ར། ང་རང་རྒྱུན་དུ་ནས་གུང་སེང་སྐབས་སུ་ཅིག་ག་ལབ་དགོས་རེད། ལྟད་མོ་གཞན་པ་དེ་རིགས་ལྟ་གི་ཡོད་ར། ཡིན་ནའི་ཕྱིས་སུ་ཨ་ནི་ད་ང་ཚོ་ཅིག་ལབ་ཡས་སོ། བཟའ་ཚང་མཉམ་པོ་བསྡད་སོང་ན་ཕར་ཕྱོགས་ཀྱི་ཅིག་ག་རེ་གཤིས་ཀ་དགོས་འདུག་ལབ་ཡས་སོ། དེ་འདྲ་བོ་མོ་ཨ་འདྲའི་ལྟད་མོ་དེ་འདྲའི་ལྟ་གི་འདུག་ཨ། ཅིག་ཡུ་ཊུབ་གི་ད་དེ་ད་ང་ཚོའི་ཕྲེན་བི་ལོག་གར་གི་ལྟད་མོ་དེ་འདུག་ཨ། བརྙན་ཐུང་དེ་འདྲ་ཨ་འདྲའི་ལྟ་གི་འདུག་ཨ། ཨ་ནི་མོ་མང་ཤོས་འདྲ་བོ་ཞིག་ད་དང་ཤོས་ངེད་ཀྱི་ལྟ་ཡས་དེ་རྒྱལ་པོ་པྲོ་ཌག་ཤན་མཐོང་སོང་ར། གཞན་པ་ཡས་མཐོང་སོང་ར། ཡིན་པ་ཡིན་ནའི་ངེད་ཀྱི་རྒྱལ་པོ་པྲོ་ཌག་ཤན་དེ་ནི་ག་ལབ་དགོས་རེད། ང་ཡག་ཤོས་མཐོང་སོང་། ང་རང་གི་ཨིན་སི་པི་རེ་ཤན་བྱེད་ས་ཡོད་ནའི་མེད་ནའི་རྒྱལ་པོ་པྲོ་ཌག་ཤན། ངེད་ཀྱི་ཚིག་གཅིག་རང་གཅིག་ང་ཤེས་ཆོག་ཅི། ག་ཡིན་ན་ངེད་ཀྱི་བརྙན་ཐུང་གཅིག་ནང་ལ་ངེད་ཀྱི་རྒྱལ་པོ་པྲོ་ཌག་ཤན་ཁོ་རང་གི་བརྙན་ཐུང་བཟོ་རྒྱུ་གི་ཀི་ལིབ་ཆུང་ཆུང་ཅིག་ངེད་ཀྱི་དགོངས་པ་མ་ཞུ་བའི་ཐོག་ནས་ངེད་ཚོ་ཕྱིན་ནས་ངེད་ཀྱི་བཅུག་ཡིན་ར། ཆུང་ཆུང་ཅིག་འོ་ནི་ང་རྒྱལ་པོ་པྲོ་ཌག་ཤན་གལ་སྲིད་འདི་གཟིགས་ཀྱི་ཡོད་ན་མ་འོངས་པ་གཟིགས་པ་ན་དགོངས་འགལ་མེད་པ་བྱེད་ལབ་ཡིན། ག་ཡིན་ཟེར་ན་འདི་གནད་འགག་ཆེན་པོ་ཞིག་ག་རེ་མཐོང་ཟེར་ན་ཁོ་རང་གིས་ཡུ་ཊུབ་པ་གསར་བ་ལ་རྒྱབ་སྐྱོར་བྱེད་དགོས། ཕར་ཚུར་ཕན་ཚུན་བོད་པ་ནང་ཁུལ་དུ་རོགས་པ་བྱེད་དགོས་རེད་ལབ་ཡ་ཅིག་ཀི་ལིབ་ཅིག་བཟོས་བཞག་ར་བ། དེ་ཧང་སང་ངས་ཡག་པོ་མཐོང་སོང་ང་། དེ་ནས་ངས་ཁོ་རང་ང་དཔེ་གནང་རོགས། རེད། ཨ་ནི་རེད། བདེན་པ་སོང་ཟེར། རང་གི་ད་ལྟ་ཁོ་རང་གི་ཀི་ལིབ་ཅིག་ཁྱེད་རང་གིས་བེད་སྤྱོད་བྱེད་ཡིན་གསུངས་སོང་ར། འདི་ཀི་ལིབ་ད་ཀི་ལིབ་རེད། ཁོ་རང་གིས་གསུངས་པ་རེད་ར། ཡིན་ནའི་ཁོ་རང་དངོས་གནས་ཀྱི་དེ་འདྲས་བྱེད་ཀྱི་ཡོད་རེད་ར། ཡུ་ཊུབ་པར་ཚང་མ་ཁྱེད་རང་ཚོ་ད་ལྟ་བར་གཟིགས་མོ་གཟིགས་མཁན་ཚོ་ལ་ཁྱེད་རང་ཚོ་ད་ལྟ་ཡུ་ཊུབ་ཆེ་ནལ་བཟོ་ཡས་ཀྱི་འདོད་པ་ཡོད་གསར་བ་ཡིན་ཧ་མ་གོ་དེ་འདྲ་ཡོད་ན། ཁྱེད་རང་ཚོ་སྐད་ཆ་དྲིས་དང་ར་བ། ཡུ་ཊུབ་པར་རྙིང་པ་དེ་ཚོ་ལ་ཨ་ནི་ལན་རྒྱག་མ་རྒྱག་ཕར་ཕྱོགས་དེ་ཚོ་གི་ལག་པ་རེད་ར་བ། ད་ང་རང་འདྲ་བོ་བྱས་ན། ང་རང་གི་མགོ་མ་ཚོས་མ་ཤེས་པའི་ཚང་མ་ངེད་ཀྱི་རྒྱལ་པོ་པྲོ་ཌག་ཤན་ལ་སྐད་ཆ་དྲིས་ཀྱི་ཡོད་ར་བ། ད་ལྟ་ལམ་སང་ལམ་སང་ལན་སླེབས་ཀྱི་འདུག་སོ་ང་རང་དཔེ་ཁྱེད་རང་གི་ད་ལྟ་ཀི་ལིབ་འདི་ཡུས་བྱས་ཡིན་ལབ་དུས་སྐབས་སུ་འདི་ཁོ་རང་གི་དངོས་གནས་ཀྱི་ཁོ་རང་གི་གཤིས་ཀ་འདི་ད་ག་རང་རེད། ད་ཁ་ཤས་ཡང་ཁ་ནས་སྙན་པོ་སྙན་པོ་བཤད་ཡང་མ་བྱེད་མཁན་དེ་འདྲས་མང་པོ་ཡོད་རེད་ར། རེད་རེད། ཨོ་འདི་དགའ་བོ་བྱུང་། ཨོ་ཁེ། ཨ་ནི། འདི་གསུངས་སོང་། ད་ཁྱེད་རང་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་འགོ་བཙུགས་པ་མ་ཟད་ཁྱེད་རང་གི་བི་ཌིའོ་བརྙན་འཕྲིན་ད་ཉི་མ་ཉི་མ་སྟོན་འགྲོ་ད་ཉི་མ་གཉིས་ལ་རེ་རེ་སྟོན་འགྲོ་ད་ཨེ་འདྲ་སྟོན་དུས་སྐབས་སུ་ཁྱེད་རང་དུས་ཚོད་འདི་ག་འདྲས་བྱས་ནས་བཏང་གི་ཡོད་ན། ཨ་ནི་ཅིག་ཡུ་ཊུབ་ཆེ་ནལ་ནང་ལ་ཕྱག་ལས་གནང་དུས་སྐབས་སུ་དུས་ཚོད་ག་ག་བཏང་དགོས་ཀྱི་འདུག་འོ་དེ་མི་མང་ལ་ཅིག་ལབ་དགོས་འདུག་འདི་ང་ཚོའི་དཀའ་ལས་རྒྱག་སྟངས་འདི་གསུང་རོགས་གནང་ད། ཨ་ནི་དེ་ད་ལྟ་ང་ལས་ཀ་གཅིག་དེ་ང་རང་གི་ལས་ཀ་དེ་གང་ཚ་ག་ལབ་རེད། དུས་ཚོད་ད་ཟླ་བ་གཅིག་ལ་ཡང་163་ཆུ་ཚོད་163་བྱེད་དགོས་ཀྱི་རེད་བ། དེ་ང་གང་ཚ་བྱེད་ཀྱི་ཡོད། ཨ་ནི་ང་རང་ལ་གུང་སེང་རག་དུས་ཙམ་པ་ལ་བརྙན་ཐུང་དེ་འདྲའི་གང་ཐུབ་ཐུབ་བཟོས་ཐབས་ཤེས་ཀྱི་ཡོད། ཀོན་ཊེན་ཊི་འདི་དུས་ཚོད་ལ་ལྟ་ནས་ཀོན་ཊེན་ཊི་འདི་ཅིག་འཚོལ་ནས་ནི་བཟོ་གི་ཡོད་རེད་བ། ཨ་ནི་ད་ཅིག་གི་བརྙན་ཐུང་ག་ལབ་དགོས་རེད། ཅིག་ཅེ་ལེན་ཇི་འདྲ་བོ་ཡིན་ན་དཔེ་སྟབས་བདེ་པོ་འདུག་ར། ཅིག་ག་ལབ་དགོས་རེད། མགྱོགས་པོ་ཚར་འགྲོ་འདུག་ར། དེ་བརྙན་ཐུང་འདི་ཡར་མར་ཨེ་ཌིཊ་བྱས་ལ། ཡིན་པ་ཡིན་ན་རྒྱུན་དུ་ནི་སྤྱིར་བཏང་གི་ཕར་ཚུར་ག་ལབ་དགོས་རེད། ང་ཚོ་ཡིན་ད་གི་ཀོན་ཊེན་ཊི་མང་པོ་ཡོད་ར། ཀོན་ཊེན་ཊི་ད་ཨིན་ཕོར་མེ་ཤིན་ལབ་ཡ་ད་ཊེ་རེ་ཝལ་ཝི་ལོག་ལབ་ཡ་ད་དེ་འདྲ་མང་པོ་ཡོད་ར། འོ་དེ་འདྲའི་ནང་ནས་ད་ད་ལྟ་འདི་ཁག་ཤོས་འདི་ག་རེ་འདུག་ལབ་ན་ར། ད་སྤྱིར་བཏང་གི་ང་ཚོ་གི་འཚོ་བ་སྐྱེལ་སྟངས་དང་དེ་འདྲ་ཡོད་ར། དེ་འདྲའི་ང་ཚོ་ཀི་ལིབ་མང་པོ་ཞིག་བཟོས་ནས་ཁོ་སྒྲིག་དགོས་དུས་ཙམ་པ་ལ་ཨེ་ཌི་ཊིང་བྱེད་དགོས་དུས་ཏོག་ཙམ་དཀའ་ལས་འདུག་ར། སྔོན་མ་ང་དང་པོ་འགོ་ཚུགས་དུས་ར། བི་ཌིའོ་ཨེ་ཌི་ཊིང་བྱེད་དུས་ཉམས་མྱོང་མེད་ར། བདུན་ཕྲག་གཅིག་འགོར་སོང་། བདུན་ཕྲག་གཅིག་ལ། ཨོ། སིར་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 བྱེད་ར། ཨོ། དེ་ད་སྔོན་མ་ཡིན་ན་ང་སྤྱིར་བཏང་གི་ད་ཁ་ཐུག་བཤད་པ་ཡིན་ན་ར། སའུ་ཐི་མུ་བི་ཡོད་ཌབ། ཧིན་དི་ཌབ། ཨེ་འདྲ་ལྟ་ཡ་དཔེ་དགའ་བོ་ཡོད་ར། ཨ་ནི་ཁོ་དེ་མེད་པ་བཟོས་བྱས་དེ་གི་ཚབ་ལ་ཨ་ནི་ངེད་ཀྱིས་བི་ཌིའོ་ཨེ་ཌི་ཊིང་བྱས་དུས་ཚོད་བཏང་ཡིན་པ། རེད་ཡ། ཞོར་ལ་གི་རེད་རེད། ད་སོ་སོ་གི་ཅིག་ཇར་ནི་སི་ཊར་ཊི་བྱེད་སྟངས་དེ་ཚང་མ་ལ་ཁྱད་མཚར་པོ་དེ་ཡོད་ད་ཡ། ཨ་ཡ། བི་ཌིའོ་དེ་ཨེ་ཌི་ཊིང་བྱས་དེ་ལས་སླ་མི་འདུག་ཡ་ང་ད་ཁ་ཅིག་བི་ཌིའོ་མང་པོ་བཟོས། ཨེ་ཌི་ཊི་བྱེད་དུས་ཟུག་ཨ་མ་ཁོང་ཁྲོ་ཟ། རེད་རེད། ད་ང་ཚོ་ཨེགས་པི་རི་ཡན་སི་ཨེ་འདྲ་མང་པོ་ཆགས་མྱོང་ང་ཡ། ཨོ་ཁེ། ད། ད་ཅི་ད་དྲི་བ་ལན་རྒྱག་པ་ད། དཔལ་འབྱོར་ལགས། དེ་དྲི་བ་འདི་རང་ལ་ཡིན་ད། ལགས་སོ། ཨོ་ཁེ། ཨོ་ཁེ། དང་པོ་དེ་ལ་དྲི་བ་དང་པོ་དེ་ལ་རུ་བ། པཱ་ལགས་དང་ཨ་མ་ལགས་གཉིས་ནང་ནས་ར་ཁ་ལག་སུས་ཡག་ག་བཟོས་ནས་སྤྲད་ཀྱི་འདུག་ཁྱེད་རང་ལ། བསམ་བློ་བཏང་མེད་པ་ཁྱེད་རང་ཧ་གོ་ཡ། སེམས་གཏིང་དུ་དེ་ལ། ང་བསམ་བློ་བཏང་ཡོད། ཨ་ལེ་ཡ་ཡ། ད་ད་ད། ཨ་མ་སྙིང་རྗེ་ལ། གཉིས་ཀ་ཡག་པོ་བྱས་ཡོད་ས་མ་རེད། ཨ་མ་ཡག་པོ་བྱས་འདུག་པཱ་ལགས་ཡ། ཨོ་ཁེ། ཨ་ནི་རང་བུ་ཆེ་ཡག་ཨ་མ་ཡག་ག་བཀྲ་ཤིས་ཚེ་རིང་ལགས། ཨ་མ་ཡག་ག་བྱས་འདུག་པཱ་ལགས་ཡག་ག་བྱས་འདུག་ཨ་མ། པཱ་ལགས། ཨ་མ། པཱ་ལགས་ཡོད་ས་མ་རེད། པཱ་ལགས་ཟས་གཅིག་ཨོ་ཁེ། ཟས་གཅིག་པ་རེད། ཨོ་ཁེ་ཡ། པཱ་ལགས་ཁ་ཤས་ཡང་ངན་པ་ཟེར་བོར་ད་ཡ། ཨོ་ཁེ། དྲི་བ་གཉིས་པ་དེ། ཁྱེད་རང་གཉིས་ལ་ར་རྔན་པ་སར་པ་རའི་སི་སུ་གིས་མང་ང་སྤྲད་ཀྱི་འདུག་པཱ་ལགས་ཡིས་མང་ང་སྤྲད་ཀྱི་འདུག་ཨ་མ་ཡིས་མང་ང་སྤྲད་ཀྱི་འདུག་ཨ་མ། ཨོ། ལོ་ལོ་ལེ་ཤི། བྱམས་པ་ལགས་དཀོན་མཆོག་གསུམ་བཀྲ་ཤིས་བདེ་ལེགས། བྱམས་པ་ལགས་ཕྲུ་གུ་ལ་ཡིན་ཟེར་ད། མ་རེད། ང་དེ་ག་ལ་ལས་ཀ་འགྲོ་བ་ར་སྙིང་རྗེ་དེ་ཟླ་ཚེས་དུས་ཚོད་མང་ང་ཡོད་ར་སྤུ་གུ་མཉམ་དུ་ལ་འོ་དེ་ཡིན་ད། སྙིང་རྗེ། སྙིང་རྗེ་སྙིང་ག་ཨ་མ་ལགས་ཀྱི་སྙིང་ག་ཨོ་ཁེ། ཨ་ནི་གསུམ་པ་དེ་ལ། ཁྱེད་རང་གཉིས་མཉམ་དུ་ལ་རེད་བ། སུ་གིས་རྩེད་མོ་མང་ང་རྩེ་གི་འདུག་པཱ་ལགས་ཡིས་རྩེད་མོ་མཉམ་དུ་མང་ང་རྩེ་གི་འདུག་ཨ་མ་ཡིས་མང་ང་རྩེ་གི་འདུག་ཨ་མ། ཨ་མ། ད་ཨ་མ། ད་རྩེད་མོ་ད། Good, good. ཅི་ལ་དེ་ཨ་མར་ཞིག་ཅི། Okay. སྙིང་རྗེ་སྙིང་རྗེ། Okay, okay. དྲི་བ་ནེག་སི་ཊི་དེ། ཁྱེད་རང་གཉིས་ལ་ར། པཱ་ལགས་མང་ང་རྡུང་གི་འདུག་ཨ་མ་ཡིས་མང་ང་རྡུང་གི་འདུག་པཱ་ལགས། པཱ་ལགས་རྡུང་གི་ལེ། པཱ་ལགས་རྡུང་གི་འདུག་ཨ་མ་རྡུང་གི་འདུག་མཚམས་མཚམས་ཨ་མ། ད་རྒྱབ། ད་འདི་ད་སྤུ་གུ་གི་དངོས་གནས་ལབ་ཡོད་ད་སྤུ་གུ་གི། ལ་ད། དེ་ཚེ་རིང་གཅིག་ལབ་ཀྱི་ཟེར་ལ་ད། ཕྱུ་པ་ལུག་ཅག་ཅིག་ན། གཅིག་པུ་ཤར་དགོས་རེད། གཞན་མ་རེད། རེད། འདི་ལྟར་རེད། ཡིན་ནའི་པཱ་ལགས་མང་ང་རྡུང་གི་འདུག་ཨ། ཨོ་ཁེ། ད་ཕྲུ་གུ་དངོས་གནས་ལས་ད་ཕྲུ་གུ་རྫུན་མ་བཤད་ཤེས་ཀྱི་མ་རེད་ད། ཁྱེད་རང་གཉིས་ནང་ནས་རེད་པ། སུ་སྤྱོད་པ་ཡག་ག་ཡོད་རེད། ང་། རྫུན་མ་ཚ་ལ། རེད། ཁོ། ཅོ་ཅོ་སྤྱོད་པ་ཏིས་ངན་པ་ཡོད་ཟེར་རེད། ཅོ་ཅོ་སི་རི་སི་རེད་ཤག་ངེད་ཀྱིས་ར། ངེད་ཀྱིས་ཁྱེད་རང་གཉིས་བི་ལོག་ཅིག་མཐོང་ཟེར་ར། ཁྱེད་གཉིས་གཞས་ཅིག་བཏང་གི་འདུག་དེ་བཏང་ད། ཨའོ། གཞས་ག་ཡིན། ཨ་ལེ། འདི་རེད། ད་ལྟ་བོད་གཞས། ཡ། ཁ་སང་འདི་བཏང་ཡིན་པ། ཨ་ར། གཅིག་ཡིན་ད། གཅིག་གཉིས་གསུམ། དོ་སྣང་ཡོད་རེད། ཕྲུ་གུ་ཡིན་ནའི་རེད། ང་ཡིན་ནའི་ཁོ་དོ་སྣང་དཔེ་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ང་ཚོ་གཉིས་སྐྱིད་པོ་བྱས་ནས་མི་ཚེ་མཉམ་དུ་བྱས་ནས་སྐྱེལ་ནས་སླེབས་ཡོད། ཨ་ནི་མ་འོངས་པ་ཡིན། ར། ལམ་ཕུ་དེ་ལམ་སང་བན། ཁྱེད་ག་རེ་ཞིག་བྱས་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། དང་ཤོས་དེ་ལ་ང་ག་གམ་ཕེ་མི་ལི་ལ་བྱམས་པ་ལགས་ཊོག་ཤོ་ནང་ལ་སྐད་བཏང་བ་དང་། ཨ་ནི་བྱམས་པ་གི་སྐོར་ལ་ཏིས་ཅིག་བཤད་ཀྱི་གོ་སྐབས་སྤྲད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་བྱམས་པ་ང་ཚོ་གཉིས་མཉམ་དུ་ཤི་ནི་ད་ལོ་14་འགྲོ་གི་འདུག་ར། ཨ་ནི་དེ་སོང་ཙང་ང་རང་ཚོ་གཉིས་ཕར་ཚུར་དཔེ་ཡག་པོ་ཧ་གོ་གི་ཡོད། ཨ་ནི་ང་བྱམས་པ་ཁ་ཅིག་ག་རེ་སྣང་བ་འགྲོ་ཟེར་ལབ་ན། ཨ་ནི་ང་ཚོ་དེ་ཕྱི་རྒྱལ་ལ་བསྡད་ཀྱི་ཡོད་སོང་ཙང་། ཨ་ནི་ཕྲུ་གུ་སྐྱེ་ཡས་ཀྱི་བྱེད་དུས་ཕ་མ་སྤུན་ཀྱག་འགྲམ་ལ་ཡོད་མ་རེད། འོ་འདི་གི་ཚང་མ་སོ་སོ་བྱེད་དུས་སྒང་ལ་དཔེ་དཀའ་ལས་ཁག་པོ་རེད་ར། ཡིན་ནའི་ང་འདྲ་བོ་བྱས་ན་ཕྲུ་གུ་སྐྱེ་དུས་ཨ་ནི་ཕ་མ་སྤུན་ཀྱག་འགྲམ་ལ་མེད་ལབ་ནས་འདི་ཚོར་བ་འདི་བྱམས་པ་ཡིས་སླེབས་བཅུག་མ་སོང་། ཁོ་གིས་དཔེ་ཡག་པོ་རོགས་པ་བྱས་སོང་ར། འོ་འདི་ང་ག་དུས་དྲན་པ་བརྗེད་མེད་ག་དུས། ཨ་ནི་སྤྱིར་བཏང་ནས་བྱམས་པ་ཁོ་རང་ནང་མི་ཚང་མ་ལ་དཔེ་དོ་སྣང་ཡོད་རེད། ཕྲུ་གུ་ཡིན་ནའི་རེད། ང་ཡིན་ནའི་ཁོ་དོ་སྣང་དཔེ་ཡོད་རེད། ཨ་ནི་ད་ད་ལྟ་བར་དུ་ང་ཚོ་གཉིས་སྐྱིད་པོ་བྱས་ནས་མི་ཚེ་མཉམ་དུ་བྱས་ནས་སྐྱེལ་ནས་སླེབས་ཡོད། ཨ་ནི་མ་འོངས་པ་ཡིན་ནའི་ང་ཚོ་གཉིས་སྐྱིད་པོ་བྱས་ནས་མི་ཚེ་སྐྱེལ་གྱི་སྨོན་ལམ་ཡོད། ཨ་ནི་ད་བྱམས་པ་སྐོར་ལ་བཤད་ན་མང་པོ་བཤད་འདུག་ཨ་ནི་དེ་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་ཨ་ནི་དུས་ཚོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་ཙང་ཨ་ནི་ང་ཞེ་དྲག་བཤད་ཀྱི་མེད། ཨ་ནི་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཚང་མ་ལ་ལ་ལ་ངའི་མིང་ལ་བཀྲ་ཤིས་ཚེ་རིང་ཡིན། ངའི་མིང་ལ་ཚེ་རིང་ཡིན། ཨ་ནི་པཱ་ལགས་བི་ལོག་ལ་ལའིཀ་ཤེར་ཀོ་མེན་ཊི་ཨ་ནི་སབ་སི་ཀ་རའིབ། ཨ་ནི་ནང་ལ་ཀོ་མེན་ཊི་ཨ་ནི་པཱ་ལགས། We love you. Love you. Oh, cute. ཨ་རེ་གེས་ཉོ་ཧ་ཅི་ཤེས་བསྡད་ཅོ་ཤི་བ་ཤི། ཨ་ལེ་ལེ། ཨོ། ཨོ་ཁེ། ཨ་ལེ། ལགས། ད་ངེད་ཀྱིས་འདི་ཞུ་སྙིང་འདོད་སོང་། ད་བི་ཝར་སི་ཆེད་དུ་ལ་ར་མི་འདས། ང་ཚོ་ད་ཅིག་གི་བི་ཌིའོ་ཨེ་ཌི་ཊིང་བྱེད་ཡ་དང་ཅི་ལྟར་ནི་ག་རེ་ཡིན་ནའི་དཔེ་དཀའ་ངལ་འཕྲད་ཀྱི་ཡོད་ར། སེམས་ཤུགས་ཆག་ཡ་མི་འདུག་ང་ཡ་དང་པོ་ཅི་འདི་འདྲ་བྱེད་ཀྱི་མེད། རྒྱུ་ནི་བི་ཌིའོ་ཅིག་བཟོས་ཡ་མ་བྱེད། ཨེ་ཌི་ཊིང་འདི་ག་ལ་བ་རེད་མ་ཤེས་ན་མི་ལ་སྐད་ཆ་དྲིས་ཡ་ར། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་སྐད་ཆ་དྲིས་ཡ་ངོ་ཚ་བོ་བྱེད་ཆོག་ང་ཡ་འདི་ཡོད། ཨ་ནི་འོ་འདི་བྱས་ནས་སྐད་ཆ་དྲིས་ཡ་མ་བྱེད་སོང་ན་ར། སོ་སོ་ག་ལེ་ག་ལེ་འདི་ག་ལ་འགྲོ་བྱེད་ན་ཡར་རྒྱས་མང་པོ་ཞིག་འགྲོ་གི་འདུག་ཨ་ནི་ང་རང་ཡར་རྒྱས་ག་ཚོད་འགྲོ་ཧ་གོ་མེད། ད་ཡིན་ནའི་སོ་སོ་གི་ད་སྤུན་ཀྱག་དང་དེ་འདྲ་ལབ་ཀྱི་འདུག་སྔོན་མ་དང་པོ་སོ་སོ་དང་དེ་འདྲ་ཏིས་ཅིག་གི་ཁྱད་པར་རོ་མཐོང་གི་འདུག་ཡར་རྒྱས་འགྲོ་ཤོག་ལབ། ཨ་ནི་ལབ་དུས་ཙམ་པ་སེམས་ཤུགས་འཕར་གྱི་འདུག་སེམས་ཤུགས་རྩ་བ་ནས་ཆག་ཡ་མི་འདུག་ཟེར་ཡིན། དཔེ་ཡག་པོ་གསུངས། དཔེ་ཡག་པོ་གསུངས། ཨོ་ཁེ། ཨ་ནི་ཁྱེད་ད་ང་ཚོ་ད་ག་རང་ཡིན་རེད་བ། ཨ་ནི་ཁྱེད་རང་གིས་ད་ལྟ་དཔེ་ཡག་པོ་གསུངས་སོང་། ཨ་ནི་བྱམས་པ་ལགས་དང་ཟླ་མཛེས་ལགས། ཨ་ནི་ཁྱེད་རང་གི་བུ་གཉིས་དེ་རིང་འདི་དུས་ཚོད་བཏོན་ནས་ཨ་ནི་ངེད་ཀྱིས་ཅིག་སྐད་བཏང་བ་དེ་རི་ཀུ་ཨེ་སི་ཊི་བྱས་པ་དེ་ཁྱེད་རང་ཚོ་གིས་ཨེག་སེབ་བྱས་པ་དེ་དང་པོ་ངེད་ལ་ང་ཨེག་སེབ་བྱེད་ཀྱི་རེད་བསམ་མ་སོང་། ག་ཅི་ལབ་ན་ཁྱེད་རང་ཕྱག་ལས་ཡོད་རེད་བ། ད་མོ་སླེབས་ཐུབ་ན་ཡང་ཁྱེད་རང་སླེབས་དགོས་རེད་བ། བྱམས་པ་བི་ལོག་ལབ་དུས་ཁྱེད་རང་ཆགས་དགོས་རེད། སོ་དེ་ཕྱིན་ནས་ཁྱེད་རང་ཕྱག་ལས་དང་འདི་གི་དུས་ཚོད་ཏག་ཏག་འགྲིག་གི་མ་རེད་བསམ་སོང་། ཡིན་ནའི་ཁྱེད་རང་ད་དེ་རིང་ཕེབས་པ་དེ་ལ་དུས་ཚོད་བཏོན་ཕེབས་པ་དེ་ལ་དངོས་གནས་དགའ་བོ་བྱུང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་དེ་བྱམས་པ་བི་ལོག་ལ་please subscribe བྱེད་རོགས་གནང་རོགས། ཨ་ནི་ངས་དེར་བ་ལ་པིན་བྱེད་བྱས་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་ཨ་ནི་ཁོ་རང་གི་བི་ལོག་འདི་ནང་མི་གང་ཟག་མཉམ་དུ་བསྡད་ནས་ལྟ་ན་འགྲིག་ཤག་གལ་མི་འདུག་ལྟ་མ་ཐུབ་པ་དེ་འདྲས་མི་འདུག་འཚེར་དགོས་དེ་འདྲས་གལ་མི་འདུག་རོ། ཁ་ཤས་ང་ཚོ་འདུག་ཨ་སྤྱི་ཚོགས་ནང་ཡང་འཚེར་དགོས་གཅིག་པུ་ལྟ་དགོས་དེ་འདྲས་མང་པོ་ཡོད་རོ། སོ་དེ་འདྲས་རེད་མི་འདུག་རོ། ཚང་མ་མཉམ་དུ་ལྟ་ན་འགྲིག་ཤག་ཨ་ནི་ཐུགས་རྗེ་གནང་། ད་གཟོད་ལ་དེ་རིང་ཁྱེད་རང་ཚོ་བསྡད་ས། མཐའ་མ་དེ་ལ་ཨ་ནི་དགའ་དགའ་ཕེ་མི་ལི་ལ་དམིགས་སུ་བཀར་ནས་ཐུགས་རྗེ་ཆེ་ལགས་ལ་ཡིན། ང་ཚོ་ལ་འདི་འདྲའི་གི་གོ་སྐབས་སྤྲད་དེ་སྐད་ཆ་གི་མི་མང་ལ་འདུག་བྱས་ནས་སོ་སོ་གི་བསམ་ཚུལ་བཤད་དང་ཅིག་ཕན་ཚུན་ཕར་ཚུར་དྲི་བ་དྲིས་ལན་དང་འདི་འདྲ་བྱེད་ཀྱི་གོ་སྐབས་རག་པ་འདི་ལ་གོ་སྐབས་གནང་བ་འདི་ལ་ཡང་ཨ་ནི་ཐུགས་རྗེ་ཆེ་ལ་ཡིན། འདི་ཙམ་མ་རེད། གཟིགས་མོ་བ་ཚང་མ་ལ་ཡང་ཨ་ནི་ཅིག་གི་དགའ་དགའ་ཕེ་མི་ལི་ལ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། ང་ལ་ཡིན་ནའི་ད་ལྟ་ཅིག་གི་ངེད་ཀྱི་ཕྱོགས་ནས་ང་ལ་རྒྱབ་སྐྱོར་གནང་མཁན་ཡིན་ནའི་མ་འོངས་པ་ཅིག་གི་ཡུ་ཊུབ་པ་ཆ་ཚང་ལ་རྒྱབ་སྐྱོར་གནང་རོགས་བྱེད། ག་ཡིན་ཟེར་ན་དཀའ་ལས་ག་ཚོད་ཡོད་པ་དེ་ཡུ་ཊུབ་པ་ད་མང་ཆེ་གིས་ཧ་གོ་གི་རེད་བ། འོ་དེ་ཡིན་ཙང་ང་རང་ལ་ཡིན་ནའི་དཀའ་ངལ་མང་པོ་ཞིག་འཕྲད་ནས་དེ་འདི་ག་ལ་ལམ་ཁ་སླེབས་ཡིན། ད་ལྟ་འདི་གོང་ལ་དགའ་དགའ་ཕེ་མི་ལི་གིས་འདུག་སེ་གསུངས་པ་ནང་བཞིན་རེད། བི་ཌིའོ་ཨེ་ཌིཊ་བྱེད་ཡག་ཟུག་འགྲོ་ཡ་འགྲོ་དང་ཡང་ཁོ་ནི་བཅུག་ཡ་འགྲོ་དེ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ར། ཨོ་མཚམས་མཚམས་ད་ཐེ་བའི་ཤོར་གྱི་འདུག་ད། འོ་དེ་ལ་ཡིན། ཨ་ནི། ཨོ། ད་ངེད་ཀྱི་ཡག་ཤོས་ཅིག་ལ་ད་ལྟ་ང་རང་ད་འདི་སྐོར་ཅིག་དྲན་ལས་སོ། འདི་ཡུ་ཊུབ་པ་གསར་པ་ཅིག་འདུག་ལ་ར། འདི་ལ་ཡ་ག་རེ་ཡོད་ལ་ར། གཅིག་གི་བི་ཌིའོ་ཅིག་ཡུ་ཊུབ་ད་ལྟ་ང་ཚོ་གི་ཨབ་ལོཌ་བྱེད་ཀྱི་ར། ཨབ་ལོཌ་བྱེད་ཚར་རྗེས་ལ་ཨ་ནི་ལམ་སང་པབ་ལིག་ལ་མ་བཞག་ལ་ཡིན། ང་རང་ཉམས་མྱོང་ལ་ག་ཡིན་ན་ང་སྔོན་མ་དུས་ཚོད་ཅིག་ལ་ར། ཆུ་ཚོད་watch hour དེ་4000ཚང་འོང་གི་འདུག་ཨ། ཚང་ཚར་སོང་ར། ཡིན་པ་ཡིན་ནའི་ང་མོ་ནི་ཊའི་ཛི་བྱས་ལ། འདི་ད་ཀོ་པི་རའིཊ་ཀླེམ་འདི་སླེབས་འདུག་ངས་སྔོན་མ་ཧ་མ་གོ་ར། ངས་ཀྱི་གཞས་ཧིན་དི་དང་ག་ཅི་མོ་ཅི་བླུག་པ་བྱས་ར། ཚང་མང་ཆེ་ལ་ར་འདིར་བཞག་ཀོ་པི་རའིཊ་ཀླེམ། ཨ་ནི་ང་འདི་ད་ཡུ་ཊུབ་ཀྱི་སི་ཊུ་ཌི་ཡོ་ལ་ཡོད་ར། འོ་འདི་ལ་འགྲོ་བྱས་དེ་ནི་བསུབ་དགོས་ཐུག་ཚར་གཅིག་ད་ར་ང་བི་ཌིའོ་ར་བསུབ་དགོས་ཐུག་འོ་འདི་བྱས་ནས་ནི་ཡང་watch hour འདི་ཉུང་འགྲོ་འདུག་སོ་སོ་དཀའ་ལས་ཡོད་རྒྱུ་ཚང་མ་འཕྲོ་བརླག་འགྲོ་འདུག་རེད། ཡིན་པ་སོང་ཙང་པ་རའི་ཝེཊ་ལ་བཞག་པ་རའི་ཝེཊ་ལ་བཞག་ནས་སོ་སོ་གི་དང་པོ་ཉིད་ལ་ཕར་ཕྱོགས་ཚང་མ་ལྟ་ར། ཡུ་ཊུབ་སི་ཊུ་ཌི་ཡོ་ལ་འགྲོ་ནས་དེ་སོ་སོ་གི་འདི་ལ་ཡུ་ཊུབ་ད་ཀོ་པི་རའིཊ་ཀླེམ་དེ་སླེབས་འདུག་སླེབས་མི་འདུག་ལྟ། སླེབས་མེད་པ་ཡིན་ན་ལམ་སང་ཨ་ནི་པབ་ལིག་ལ་བཞག་ན་འགྲིག་གི་རེད་ལབ་ཡིན། དེ་ཡག་པོ་ ང་རང་ཉམས་མྱོང་དེ། རེད། ཨ་ནི་དེ་ག་རང་ཡིན། ཨ་ནི་ ཨེ་ནི་མང་པོ་ཆགས་སོང་ཡང་ཀོ་པི་རའིཊ་ཀླེམ། ང་ལ་ལབ་འོ་མ་རེད་ད། ཁྱེད་རང་ཚོ་ཕེབས་པ་དེ་ལ་ང་དགའ་པོ་བྱུང་། ཚང་མ་ལ་ཡིན། ཚང་མ་ལ་ཆེད་དུ་ཡིན། ང་རང་ཚོ་ལ་འདི་འདྲའི་གོ་སྐབས་གནང་བ་དེ་ལ། ཨོ་ཁེ། ཨ་ནི་བྱམས་པ་ལགས་ཐུགས་རྗེ་གནང་། ད་དེ་རིང་འདི་ག་ཙམ་ཡིན་རོ། ཨ་ནི་སྐྱིད་པོ་བྱུང་། ཁྱེད་རང་གི་སྐོར་ལ་མང་པོ་ཧ་གོ་སོང་། ཁྱེད་རང་གི་དཀའ་ལས་རྒྱག་སྟངས་སྒང་ལ་མང་པོ་ཧ་གོ་སོང་། ཨ་ནི་ཁྱེད་རང་གི་ཡུ་ཊུབ་ཆེ་ནལ་ནང་ལ་མུ་མཐུད་ནས་ཕྱག་ལས་གནང་རོགས་གནང་རོ། ཨ་ནི་ཁ་སང་ཟླ་ཟེར་ལགས་ཀྱིས་སར་པ་རའི་ཛི་གིཕ་ཅིག་གནང་སོང་ཨ། དེ་མུ་མཐུད་ནས་ལ་ནི་གནང་རྒྱུར་ད་ལ་ཅ། ད་ཁོ་རང་ལྟ་ཡིན་པ་ཧ་སི། མོ་རང་སྙིང་རྗེ་འདི་རེད་ད། དེ་ལྟ་བུ་དུ་ལ་ང་རང་གི་ག་རེ་དགོས་པ་དེ་མོ་ཧ་གོ་གི་རེད། ལམ་སང་མོ་རང་གི་འདི་ལ་ཡ་ཅིག་ཨེ་འདི་རེད་ད། བཟའ་ཚང་ སཔོར་ཊི་ཡོད་ལ་ཡིན་པས། རེད་རེད། ད་འདི་དཔེ་སྙིང་རྗེ་མོ་འདུག་ཤ་ཚ་བོ་འདུག་ར། ཁྱེད་རང་ཡིན་ན་གི་ཅིག་ཁྱེད་རང་གི་བརྙན་འཕྲིན་འདི་ཚོ་ལ་མི་མང་པོ་དགའ་བོ་བྱེད་ཀྱི་འདུག་ཨ་ནི་མུ་མཐུད་ནས་འདི་ག་ལ་ཕྱག་ལས་གནང་རོགས་གནང་ར། སེམས་ཤུགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སེམས་ཤུགས་མི་མང་ད་གསར་པ་ཡིན་ན་རེད། རྙིང་པ་ཡིན་ན་སེམས་ཤུགས་མ་ཆག་གསུངས། ད་ང་ད་ག་རང་ཁྱེད་རང་ལ་སེམས་ཤུགས་མ་ཆག་རོགས་གནང་། མུ་མཐུད་ནས་བྱེད་རོགས་གནང་ར། ཨ་ནི་ལགས་སེ། ཨ་ནི་ང་ཚོ་ཟུར་ལ་སྐད་ཆ་བཤད་ཡོང་རྗེས་ལ། ལགས་སོ། ཡ་ཡིན་ན་ཡིན། ཨ་ནི། ཨོ་ཁེ། ཨ་ནི་ག་རེ། ད་ཚེ་ལ་ཨོ་ཁེ། ཨ་ནི་ད་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པའི་སྨོན་འདུན་ཞུ། བོད་རྒྱལ་ལོ། འདི་ར། ཡ་ཡ་ཚེ་རིང་ཚེ་རིང་། ཨོ་ཁེ། ཡ་ཡ།